བཀྲ་ཤིས་བདེ་ལེགས། Welcome back to our YouTube channel Tibetan Sister. རྣམ་པ་ལྷན་རྒྱས་ཚང་མ་བདེ་པོ་ཡིན་ཤག་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ནི་ད་རིང་ང་ཚོ་གི་ག་ལབ་དགོས་རེད་ད། ཡུ་ཊུབ་དེ་ད་རྒྱུན་རིང་པོ་ཅིག་ལ་ཆགས་སོང་ར། ག་ཅི་ནི་ལབ་ན་འོ་དེ་རྐྱེན་དེ་ང་ཚོ་ལབ་བཞག་ར། ཁ་སང་ནི་ང་ཚོ་བེད་ཁོ་ར་བི་ཟི་ཆགས་སོང་བཟོས་ཐུབ་མ་སོང་ར། ཨ་ནི་ཚང་མ་དགོངས་འགལ་མེད་པ་ཞུ། ག་ཅི་ན་ན་ད་ང་ཚོ་ནང་ལ་མི་ག་ལབ་གེ་སི་སླེབས་ར། ཨ་ནི་མོ་རང་ངའི་སྤུན་ཀྱག་བུ་མོ་ཆང་ས་རྒྱག་རེད་ཁ་སང་ཉེ་ཆར་ར། ཨ་ནི་འོ་དེ་ལ་བཟོས་ཐུབ་མ་སོང་ར། བེད་བི་ཟི་ཆགས་སོང་། བྲེལ་བ་འཚུབ་འཚུབ་རེད་ཤག་ཚང་མ། འོ་ཅིག་བཟོས་ཐུབ་མ་སོང་ར། ཨ་ནི་ཚང་མ་དགོངས་འགལ་མེད་པ་ཞུ། ཨ་ནི། ཨ་ནི་ང་ཚོ་ད་མི་གི་ཀོ་མེན་ཊི་བཞག་ར་ཡ། ང་ཚོ་སྤུན་ཀྱག་བུ་མོ་ངོ་སྤྲོད་ཞུ་རོགས་ཞུ་ལབ་ནི། ད་འོ་དེ་ད་རིང་ང་ཚོ་ད་ངོ་སྤྲོད་བྱས་ཡིན། ང་ཚོ་འགྲོ་ཡིན་ན་ད་སྤུན་ཀྱག་བུ་མོ་ལྔ་ཡོད་རེད། ནང་ལ་ལྔ་ཡོད་རེད། བུ་མོ་ལྔ། ང་ཚོ་པཱ་ལགས་མ་ལ་བུ་མོ་ལྔ་ཡོད་རེད། བུ་གཅིག་ཡོད་མ་རེད། བུ་མོ་ལྔ་ནས་བུ་མོ་ཆུང་ཤོས་དེ་ལྡེ་ར་ལྡུན་དམག་མིའི་ཀེམ་ལ་ཡོད་རེད། བ་ལུ་ཝ་ལ་ལ་དེ་ཡོད་རེད། ཨ་ནི་བུ་མོ་ནེག་སི་དེ་ལ་དེ་ང་ཚོ་ཨ་ཅག་རེད། ང་ཚོ་ཨ་ཅག་དེ་རེད། ནེག་སི་ཨ་ནི་མོ་རེད། ནེག་སི་ཨ་ནི་ང་རེད། ནེག་སི་ང་ཚོ་ཨོ་ལོ་རེད། ད་ཨ་ཅག་གི་ལབ་ད། ཚར་རེད། གཞན་པ་ལབ་མ་རེད། གཞན་པ་ལབ་མ་རེད། ད་ཨིན་ཊྲོ་ཌག་ཤན་བྱེད་ར་ཨ་ནི་གཞི་ནས་ལབ། ད་ཨ་ཅག་ལ་ཞིག་ལབ་ད། ང་ཚོ་འདི་ཧ་ལ་བ་རེད། ཅོ་དྲན་པ་སོས་ཟེར་དྲན་པ་བྱེད། ད་ཧ་མི་ཁྱོད་དྲན་པ་སོས་དེ་ཨ་ཅག་ལབ་ད། ཨ་ཅག་ལབ་ད་ལབ་ཡ་ཨ་ཅག་ལབ། ནི་ད་ངས་འགྲེལ་བཤད་རྒྱག་ར། དང་པོ་དེ་ལ་ཨ་ནི་ང་འགྲོ་བྱས་ན་ནམ་པ་གཉིས་པ་ཆགས་བསྡད་རེད། ད་ང་ཚོ་གཞི་ན་ང་ཆེ་ཤོས་རེད། ངའི་སྒང་ལ་ངའི་ཨ་ཅག་ཡོད་རེད། ཨ་ཅག་བསོད་ནམས་ཆོས་སྒྲོན་ནས་རེད། མོ་འགྲོ་བྱས་ན་མོ་ད་ལྟ་ཉིན་བྱས་ཕྲུ་གུ་གཉིས་བྱས་ཨ་ནི་སེ་ཊལ་ཆགས་ཚར་རེད། དེ་བ་ལུ་ཝ་ལ་གཞིས་ཆགས་ལ་བསྡད་ཡོད་རེད། དེའི་རྗེས་ལ་ང་རེད། ང་འགྲོ་བྱས་ན་ཨ་ནི་དམག་མི་འགྲོ་ཡི་ར། དམག་མི་འགྲོ་དམག་མི་ལོ་6་བསྡད་ཡི་ར། ལོ་6་རྗེས་ཨ་ནི་ང་རང་ག་ལབ་ད། ང་རང་རོགས་པ་མི་ཁྱོ་ག་ཁ་ཐུག་ར། ཨ་ནི་མོ་ཁོ་གི་མ་དོན་ན་འགྲིག་རེད། ཨ་ནི་འདི་ལ་ང་རེ་གཉིས་ག་ལབ་ད་ང་མ་ཐོན་བཞག་ཡིན་པ་ནང་ལ། དམག་མི་ནས་མ་ཐོན་ཡིན། ལོ་6་མི་ཤི་བསྡད་མེད་ར། ཨ་ནི་ད་ལྟ་ད་ག་ལབ་ལས་ཀ་དམིགས་བསལ་ང་ལས་ཀ་དེ་འདྲ་བྱེད་ཀྱི་མེད། ཨ་ནི་སྤུ་གུ་ཡོད་ར། སྤུ་གུ་ལྟ། ཨ་ནི་ང་རང་འགྲོ་བྱས་ན་ཨ་ནི་པཱ་ལགས་མ་ཡང་མི་དེ་དགུན་ཁ་ཚོང་འགྲོ། ཨ་ནི་ལུ་དྷི་ཡ་ན་འགྲོ། ཨ་འདྲ་འགྲོ་རེད། ལས་ཀ་གཞན་པ་དམིགས་བསལ་ང་ལས་ཀ་དེ་འདྲ་བྱེད་ཀྱི་མེད་ར། ཨ་ནི་དེ་ནས་ནམ་པ་ངའི་རྗེས་ལ་ཨ་ནི་དེ་ངའི་སྤུན་ཀྱག་མོ་དང་ང་ཚོ་པོ་མོ་རེད། ཨ་ནི་ངའི་ནི་ང་མི་ཉན། ལབ་ལབ་ལབ། ངའི་མིང་ལ་ང་ཚོ་མོ་རེད་ར། ང་ཆང་ས་རྒྱག་ཚར་ཡིན། ད་སྤུན་ཀྱག་བུ་མོ་ལྔ་ནང་ནས་ཡ། སྤུན་ཀྱག་བུ་མོ་བཞི་ཆང་ས་རྒྱག་ཚར་ཡོད། མོ་གཅིག་པུ་ཆང་ས་རྒྱག་ཡ་མ་རེད། ད་ང་ཚོ་ཆང་ས་རྒྱག་ད་ང་ཡི་གཞིས་ཆགས་ལ་བསྡད་བསྡད་པ་འགྲོ་ཡིན། དགུན་ཁ་ཚོང་འགྲོ་འགྲོ་ཡ་མ་ལེ། འགྲོ་རེད་ད། བསྡད་བསྡད་པ་འགྲོ་ཡིན་ཡ། ད་ང་ཚོ་ཡང་ང་ཚོ་སྤུན་ཀྱག་བུ་མོ་ཚོ་ཡ་འདི་ཡོད་ཡོད་ད་ཡང་། ལྕམ་ཚ་བོ་དཔེར་ད་མི་གཞན་པ་སྤུན་ཀྱག་བུ་མོ་འགྲོ་ད་ཁ་ཤས་ཏོ་ཡང་། འདི་ག་ལབ་ད། ང་ལའི་ཤིང་དོན་འགྲོ་ང་ཚོ་སྤུན་ཀྱག་བུ་མོ་ཚོ་ཡ། ཡོད་ལྕམ་ཚོར་སྐྱིའུ་གཅིག་བཏང་ན་སྐྱིའུ་བཏང་གི་ར། སྐྱིའུ་གཅིག་མ་བཏང་ན་ང་རང་ཚོ་ཡང་དེ་ཡོད་གཅིག་གཅིག་ལ། ང་ཚོ་སྤྱི་བཏང་ཕྱི་ལོགས་ཞེ་དྲག་འགྲོ་ཡ་དགའ་བོ་མེད། ནང་འཛུལ་འཛུལ་པ་ཡིན་ར། ང་ཚོ་སྤུན་ཀྱག་བུ་མོ་ལ་ག་རེ་ལྟ་སྲོལ་ཡོད་རེད་ན། གཅིག་དཀའ་ངལ་ཆེ་ན་གཅིག་གིས་ཕར་ཅག་ཕར་རོགས་པ་བྱེད་ད་གང་གི་ཐོག་ལ་ཡིན་ན་ཕའི་ནན་ཤལ་ཐོག་ལ་ཡིན་ན་རེད། ད་བསླབ་བྱ་རྒྱག་ཡ་ཐོག་ལ་ཡིན་ན་རེད། འོན་ཏེ་ཐོག་ལ་ང་ཚོ་སྤུན་ཀྱག་བུ་མོ་ཚོ། འདི་མེད་སེམས་ཁྲལ་མེད། ད་ང་ཚོ་སྤུན་ཀྱག་བུ་མོ་གཅིག་གཅིག་ལ་ཡ་རོགས་པ་བྱས་དང་ཨེ་འདི་ལ་ཡ་དཔེ་ཡག་པོ་ཡོང་འདི་ལ་ཡིན་ར། ཨ་ནི་གསུམ་པ་འདི་མོ་རང་རེད། བཞི་བ། བཞི་བ་འདི་མོ་རང་རེད་ལབ། ཨ་ནི་ངའི་མིང་ལ་གཡང་སྒྲོལ་དཀར་རེད། སྒྲོལ་དཀར་དབྱངས་ཅན་ལབ་ར། མི་དེ་ཚོ་ང་ལ་སྒྲོལ་དཀར་དབྱངས་ཅན་ལབ་པ་རེད། མི་དེ་ཚོ་ཡིན་ན་ང་ཚོ་ཨུ་རི་ས་ཤ་ལ་ནི་ད། ང་རང་ཡ་ཅིག་ད་ཧ་ལོ་དམག་མི་དེ་ཚོ་བུ་མོ་རུ་ད་ཨ་འདྲ་ཡོད་ར། ང་རང་རོགས་པ་དེ་ཚོ་ཨེ་འགྲོ་ལོས་རེད། ཨ་ནི་ད་ང་འཛིན་གྲྭ་10་བར་དུ་འགྲོ་ཡི། འཛིན་གྲྭ་10་ནས་ཨ་ནི་ང་དམག་མི་འགྲོ་ཡི་པ། དམག་མི་འགྲོ་དམག་མི་ལོ་6་དེ་ལོ་6་ནས་ཨ་ནི་ང་དམག་མི་མ་ཐོན། དམག་མི་མ་ཐོན་ད་ཨ་ནི་གཞིས་ཆགས་ལ་བསྡད་བསྡད་པ་ཡིན། གཞིས་ཆགས་ལ་འདུག་སྟེ་དགུན་ཁ་ཚོང་རྒྱབ་ཨ་ནི་ནང་ལ་ལས་ཨེ་འདྲ་རུ་བྱེད་འོ་རེད། འདི་གཞན་པ་བསྡད་བསྡད་པ་ཡིན། ད་དགུན་ཁ་དགུན་ཚོང་ཞིག་རྒྱག་ཡོད་ར། ནང་ལ་རོགས་པ་རོགས་བྱེད་དེ་ག་རང་རེད། ང་ཚོ་བསྡད་བསྡད་པ་ཡིན། ཨ་ནི་གཙོ་རེད། ཨ་ནི་ནེག་སི་དེ་ཨོ་ལོ་ཆུང་ཤོས། ང་ནང་ནས་ད་ཆུང་ཤོས་རེད་མོ་རང་ཡ་ལ་ལི། ང་ཚོ་བེ་པོ། ད་ལབ་ཨོ་ལབ་བེ་པོ། བེ་པོ་ལ་ཟ་ཡ་གི་མིང་གཉིས་ཅུང་པེ་ལ་ཟ་ད་རིང་བེ་པོ་ལ་སྙེ་མ་སི་རི་ཡལ་ཅིག་ཡོད་རེད། ཨ་ནི་ངའི་མིང་ལ་དངོས་གྲུབ་ཡིན། ཨ་ནི་ང་བི་ནང་ལ་བསྡད་བསྡད་པ་ཡིན། ཕ་མ་མཉམ་བསྡད་བསྡད་ཡོད། ཨ་ནི་ཚང་མ་བསམ་གྱི་ཡོད་ཀྱི་རེད། ཚང་མ་ནང་ལ་བསྡད་དགུན་ཚོང་རྒྱག་ཡོད། དགུན་ཚོང་རྒྱག་ཡོད་བསམ་གྱི་ཡོད་ཀྱི་རེད་ཡ། ང་ཚོ་རོ་ཚོང་རྒྱག་ས་ས་ཆ་འདྲ་བོ་ལ་ཡིན་ན་ད་ང་རང་ཚོ་ལ་ཁྲོམ་ས་ལྔ་རེ་དྲུག་རེ་ཅིག་ཡོད་རེད་ཡ། ང་ཚོ་སྤུན་ཀྱག་བུ་མོ་བཞི་ཁོ་རང་ལ་ཚང་མ་ཁྲོམ་ས་གཅིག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 ་བྱུས་ར། ཨ་ནི་པ་ལ་མོ་ལ་ཁྲོམ་ས་ད་ཁྲོམ་ས་མང་པོ་ཡོད་ར། ཨ་ནི་ཁྲོམ་ས་མང་པོ་ཡོད་དེ་ད་ཁྲོམ་ས་གཅིག་གཅིག་ཁྲོམ་ས་གཅིག་གཅིག་ལ་ང་ཚོ་ཚང་མ་ད་ང་རང་ཚོ་གཅིག་གཅིག་དེ་ཨ་ནི་ཧེལ་པར་མཉམ་དུ་བསྡད་བྱེད་དགོས་རེད་ཡ། འོ་ཡིན་དེ་རེད། ཚོང་རྒྱག་ས་ལ་བསྡད། དགུན་ཚོང་རྒྱབ། དགུན་ཁ་ཚོང་རྒྱབ། མར་སླེབས་དབྱར་ཁ་ཟླ་བ་གཞིས་ཆགས་ལ་དབྱར་ཁ་ཟླ་བ་6་དེ་བསྡད་དེ་ཡོད། ནི་འཁྱམ་ཡོད་ན་འཁྱམ་འཁྱམ་ཡོད་ན་ནང་ལ་འཛུལ་ཚུད་པ་དེ་ཡོད། ཨ་ནི་ཨེ་འདི་འདྲ་བོ་རེད་ད། ཨ་འདྲ་རུ་རེད། ཨ་ནི་ཚང་མ་ད་འགོ་ཚུགས་ཀྱི་ཉིན་བྱེད་གཞན་པ་ཁ་ཤས་ན་ན། ད་ང་ཚོ་གི་ཨེ་འདྲའི་ཡུ་ཊུབ་ལ་པ་ལེཊ་ཕོམ་ལ་ང་ཚོ་དང་པོ་སླེབས་དུས་ང་ཚོ་ཡི་འགྲེལ་བཤད་རྒྱག་ཡོད་མ་རེད། ཚང་མ་ཨེ་འགྲོ་གོ་ར་ཡུ་ཊུབ་བཟོས་ཤག་ར་ད། ཨ་ནི་ཉིན་བྱེད་ཁ་ཤས་བསམ་གོ་ར་ད་དེ་ཆེ་ཡ་ག་རེ་ཡིན་ཆུང་བ་ག་འདི་ཡིན་ཨ་ནི་མིང་ག་རེ་ཡིན་ཤེས་གོ་མ་ར། ཨ་བ་བཞིན་ང་ཚོ་ད་རེས་འོ་དེ་ང་ཚོ་གལ་ཆེ་ཤོས་དེ་རེད་ཤག་ར། ཨ་ནི་ང་ཚོ་འོ་དེ་ཡུ་ཊུབ་ད་རེས་ང་ཚོ་ཀོན་ཊེན་ཊི་འདི་ག་རེ་རེད་ལབ་ན། ང་ཚོ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་ཆགས་ཟེར་ར། ཨ་ནི་འོ་དེ་འགྲེལ་བཤད་ཅིག་རྒྱག་བཞིན་པ། ཨ་ནི་སང་ཉིན་ནི་ང་རང་ཚོ་ཅིག་ད་ཝི་ལོག་ཅིག་ཡོད་ར། གང་འདུག་འདུག་ཐད་གཏོང་རེད། གང་མང་མང་། ང་ཚོ་ཐད་གཏོང་ཡོད། བོད་པ་སྐད་ཞུ་བས་ན་ཐད་གཏོང་རེད་ཟེར་མོ། ཉི་མ་གཅིག་ལ། ཉི་མ་གཅིག་ལ། ད་སང་ཉིན་ནི་ང་ཚོ་ཀོན་ཊི་ནིའུ་ཐད་གཏོང་རེད། ཝི་ལོག་ཡོད། ཀོན་ཊི་ནིའུ་བཟོས་ཀྱི་ང་རང་ཚོ་ཚང་མ་ཊ་རའི་བྱེད་ཡིན། ཀོན་ཕི་ཌེན་ཊི་འདུག་ལ་བྱོས་ནི། ཨ་ནི་ད་ང་ཚོ་ཨ་ནི་སང་ཉིན་ནི་ཡོད་ཡུ་ཊུབ་གང་ཐུབ་ཐུབ་ད་ཉི་མ་གཅིག་ལ་གཅིག་གཅིག་གཅིག་ལོས་ཊ་རའི་བྱེད་ར། ཉི་མ་གཅིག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 ་ད་ཡིན་བྱེད་ར། ད་འདོད་བྱུང་ན་ད་འདོད་ཉི་མ་གཅིག་ལ་ཐེངས་གཉིས་གཉིས་ལོས་བྱེད་ཡིན། ཨ་ནི་ད་སང་ཉིན་ང་ཚོ་འགོ་བཙུགས་ཡིན། ཀོན་ཊི་ནིའུ་ཡིན་ར། ཀོན་ཊི་ནིའུ་བྱས་ཡིན། ཡུ་ཊུབ་ལ་ལོས་ཡིན། ཨ་ནི་ག་ནས་ང་ཚོ་སབ་སི་ཀ་རའི་བར་དེ་ཚོ་ལ་ཀོན་ཊེན་ཊི་ཡོད་ན། ཀོན་ཊེན་ཊི་ཡག་པོ་ཡག་པོ་ག་རེ་ཡོད་ན། ཀོ་མེན་སེག་ཤན་ལ་བྲིས་རོགས་ཡིན་གཅིག་མིན་གཅིག་ཀོ་མེན་སེག་ཤན་བྲིས་རོགས་བྱེད། ཁྱོད་ཚོས་ལ་ཀོན་ཊེན་ཊི་སྟོན་རྒྱུ་དེ་ང་ཚོས་བྱེད་ཡ་ཡིན་རེད། ད་ཡང་ང་ཚོས་བྱེད་ཀྱི་རེད། ང་ཚོ་ག་ལ་མེན་ང་ཚོ་ལ་རྒྱབ་སྐྱོར་མི་མང་ཁྱོད་ཚོ་ཐོག་ནས་རག་གོ་ར། ཁྱོད་ཚོས་ཀོན་ཊེན་ཊི་ག་རེ་སྟོན་ཡ་དེ་ང་ཚོས་བྱེད་ཡ་ཡིན་ར། དེ་ག་རང་ལ་ཡིན། ཨ་ནི་ད་ལྟད་མོ་ལྟ་མཁན་དེ་ཚོ་ནི་སབ་སི་ཀ་རའིབ་བྱེད་མེད་ན་གལ་སྲིད། ཁྱེད་རྣམ་པ་ཚང་མ་ང་ཚོ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཁ་ཤས་ད་སི་ཀིབ་བྱེད་བྱེད་དོ། ཨ་ནི་ད་མང་ཆེ་པུ་ར་ཡ་ཝི་ཝར་སི་རེད་ཤག་ད་ང་ཚོ་ཞིག་ཝི་ཝར་སི་ད་ལྟ་ངས་རྒྱག་ཚོད་རེད་འདུག 1K་2K་རོ་རག་འདུག་ར། 1K་རག་བ་བསམ་ལ་ཀུ་ཤུ་ད་སབ་སི་ཀ་རའི་བར་དེ་ཏག་ལན་གཅིག་འདུག་རོ་བྱེད་སྐད་ཀུ་ཤུ་མ་ར་ད། ཡུ་ཊུབ་ཀོན་ཊི་ནིའུ་བཟོས་འདུག་མ་ཚ་ཁ་སང་ནས། ཁ་སང་ནས་བཟོས་འདུག་ན་ང་ཚོ་ཁ་ལོ་ཨོ་ཕར་ཡོད་རེད་བསམ་གྱི་འདུག་ར། ང་ཚོ་ཁ་ལོ་བཟོས་འདུག་མ་ཚོ་དེ་ལས་ཀ་རོ་མང་པོ་ཆགས་ར། ཨ་ནི་བཟོས་འདུག་མ་ཟེར་ར། ཨ་འདྲ་རོ་རེད། ད་འདོད་ང་རང་ཚོ་ཁྱོད་ཚོ་གིས་ང་ཚོ་ལ་ཁ་ལོ་ད་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ད་འདོད་ང་ཚོ་གི་ཁ་ལོ་རེད་འདྲ་མ་འདྲ་ལི་རེད། ལག་པ་དེ་མ་བཞག་ན་སྐྲ་རོ་བཟོས་རེད་ཞིག་མོ་ནི། ཨ་འདྲ་སྐྲ་རོ་ཁ་ཕྱེ་དེ་ཞིག་ཨ་ནི་འོ་འདི་ད་ང་ཚོ་ད་འདོད་མང་པོ་ལི་རེད་ཡ་ཡུ་ཊུབ་ལ། ད་ང་རང་ཚོ་སྤུན་ཀྱག་བུ་མོ་ད་ལྟ་དེ་བཞི་དོ་ཕ་ཡ་གཅིག་དོ། ང་ཚོ་ལྔ་གི་ཁ་ལོ་ནང་ལ་ད་དཀའ་ངལ་མྱངས་སྟངས་བརྗོད་ར། ང་ཚོ་པཱ་ལགས་མ་དཀའ་ངལ་མྱངས་སྟངས། ང་ཚོ་གི་དཀའ་ངལ་མྱངས་སྟངས། ང་ཚོ་ད་ལྟ་སྔོན་མ་ང་ཚོ་ད་ཁ་ལོ་ཡོད་སྐྱོ་བོ་ད་ག་འདྲ་ད་ལྟ་ང་ཚོ་ཨེ་འདྲ་ག་འདྲས་ཆགས་འདུག་ཚང་མ་འགྲེལ་བཤད་རྒྱག་ཡ་ཡིན་ར། དཔེ་ཁ་ལོ་ད་ལྟད་མོ་ཆེན་པོ་ཡོད་ར། སྒྲུང་འདི་ཉན་ན་ཡོད། ཁ་ལོ་ད་ག་རེ་ཨིན་ཇི་ཐོག་ན་པིག་ཅར་མུ་བི་མུ་བི་གཅིག་གི་སྒྲུང་པུ་ར་ཡོད་ར། ད་ང་ཚོས་ཅིག་ད་ལྟ་པཱ་ལགས་ཨ་མ་མྱངས་རྒྱུ། ཨ་ལ་བུ་མོ་རྐྱང་རྐྱང་ར། ད་བུ་མོ་རྐྱང་རྐྱང་ར། ང་ཚོ་པཱ་ལགས་ཨ་མ་ཡི་མྱངས་སྟངས་སྔོན་མ་ང་ཚོ་སྐྱོ་བོ་དཔེ་རེད་ཡ། ད་ཕྱིས་སུ་ང་ཚོ་ད་ང་བུ་མོ་སྤུ་གུ་ཆེན་པོ་ཆགས་ཕྱིས་སུ་ཡར་རྒྱས་འགྲོ་རྒྱུ་དེ་འདི་རེད། ཨ་སི་ང་ཚོའི་སྒྲུང་དེ་ཉན་ན་ཡ། སྒྲུང་དེ་མུ་བི་གཅིག་གང་ཟག་གཅིག་པུ་ར་སེམས་པ་སྐྱོ་བོ་དཔེ་རེད། འོ་འདི་ལན་ཡིན་ཡ། སབ་སི་ཀ་རའི་བར་གང་མང་བྱེད་རོགས་གྱིས། ང་ཚོའི་མྱངས་སྟངས་སྐྱོ་བོ་ནས་ག་འདྲས་ཡར་རྒྱས་འགྲོ་ཚང་མ་ང་ཚོ་སྒྲུང་ཞིག་འདི་ག་རང་བརྙན་ཐུང་གཅིག་ཉི་མ་གཅིག་ལི་རེད། འོ་འདི་ལན་ཡིན་ར། ཨ་ནི་སྔོན་མ་འགྲོ་འོས་ན་ད་ང་ཚོ་སྔོན་མ་ནས་ང་ཚོ་ཚོང་རྒྱག་རྒྱུ་རེད་ད། ཚོང་རྒྱག་ཡོད་རེད། ད་ལྟ་བཤད་ཡིན་ད། འདི་ནེག་སི་ང་ཚོ་ཡུ་ཊུབ་ནེག་སི་ཤོར་ཅིག་ལ་ཆུ་ད་མ་རེད། ཡ་ཡ་ཤོར་ལ། སྔོན་མ་ཡིན་ན་ང་ཚོ་ཚོང་འགྲོ་རྒྱག་འོ་མ་རེད། ད་ང་རང་ཚོ་སྔོན་མ་འགྲོ་ཡིན་ན་ང་ཚོ་ཆུང་ཆུང་སྐབས་སུ་པཱ་ལགས་ཨ་མ་ཞིང་ཁ་འགྲོ་བཏབ་སྐོར་ད་ཞིང་ཁ་བེ་ད་མ། ལན་མ་རེད། དེ་ཚོ་ནེག་སི་བརྙན་ཐུང་ལ་ལི་རེད། ད་ཤ་ཤ་ཀཊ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 ། ད་ལབ་ད་འོ་ལ་ད་ལ། ཆོས་མ་རེད་ཡ། ཨ་ནི་ལ་ཧ་གོ་ད་འདི་འགྲོ་རེད། ད་ཝི་ལོག་འདི་ད་རང་མཚམས་བཞག་པ་མ་རེད། ད་འདི་འགྲོ་ཞིག་རེད། ཨ་ནི་ད་ང་ཚོ་ནེག་སི་ཊའིམ་ད་སང་ཉིན་ནས་སང་ཉིན་ནས་ཨ་ནི་ང་ཚོ་ཝི་ལོག་ཀོན་ཊེན་ཡོད་བླུག་ཡ་ཡིན། ད་ག་གཅིག་གཅིག་གཅིག་ཉི་མ་གཅིག་ལ་གཅིག་གཅིག་ད་ཡིན་བྱས། ཨ་ནི་ཨ་འདི་འགྲོ་ཞིག་རེད། ད་ཨ་ནི་ཚང་མ་ལོ་ར་ཀུ་ཅི་ཀུ་ཅི་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད་ར། ལའིཀ་ཤེར་ཀོ་མེན་ཊི་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། མཚམས་མཚམས་འགྲིག་པོ་མ་ར་ན་ར། འགྲམ་ལ་རོགས་པ་ཡོད་ན། ཨ་ནི་འོ་འདི་རང་ལ་ཡིན་ལ་སོ། ཚང་མ་ལ་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་ད་ནེག་སི་བརྙན་ཐུང་ལ་མཇལ་འོ་མ་རེད། ནེག་སི་བརྙན་ཐུང་ འདི་ག་རང་ཡིན།